ཡ། མདོ་དབུས་ཁམས་གསུམ་ནང་ལ་ཡོད་བཞིན་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་མདུན་ལ་ཡ་ཧྲིབ་སི་རིང་ག་དུས་ཚོད་སུ་སྟོན་ཅིག་སླེབས་བསྡད་ཡོད། ཨ་ནི། དེ་རིང་འདིར་ཡོང་དགོས་ཡ་དེ། མདང་དེ་རིང་། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་སླེབས་པའི་ཉེ་ལ་ཁེལ་ཡོད་འདུག་དེའི་སྒང་ལོགས་ལ་ཨ་ནི། སྤྱི་འཐུས་འདི་འདྲའི་སྐད་འཕྲིན་འདི་འདྲའི་ནང་ལ་འདི་འདྲའི་ཞུས་བྱས། དྲི་བ་དྲིས་ལན་དྲི་ཡ་ལ་སོགས་པ་འདི་འདྲའི་ཅིག་གནང་ནས། སྤྲོ་གི་ཡོད་པ་གི་བརྙན་ཐུང་འདི་འདྲའི་ཁ་ཤས་ཤིག་མཐོང་སོང་ང་། སོང་ཙང་འདིའི་སྒང་ལོགས་ལ་སོ་སོ་གི་ཚོར་བ་ཅིག་རེ་གཉིས་ཚོར་བ་ཅིག་བཤད་ན་བསམ་བསམ་རོགས་ཅིག་དྲན་སོང་། ད་ཡ་མཚན་ཡ་རེད་དོ། 2026་ནང་ལོགས་ལ་བཞེངས་བཞེངས་མཁན་སྤྱི་འཐུས་མང་ཆེ་བ་གིས་ག་རེ་གསུང་གི་འདུག་བྱས་པ་ཡིན་ན། དབུ་མའི་ལམ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད། དབུ་མའི་ལམ་ལ་ཡ་རྒྱབ་སྐྱོར་བྱེད་མཁན་གང་ཟག་ཡིན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། དབུ་མའི་ལམ་ལ་ཡ་རྒྱབ་སྐྱོར་མ་བྱེད་མཁན། ད་1%་2་མ་གཏོགས། 99%་98་ཚང་མ་གིས་དབུ་མའི་ལམ་ལ་ཡ་རྒྱབ་སྐྱོར་བྱས་བསྡད་ཡོད། ཡིན་ན་ཡང་ད། བོད་འདི་ལ། ད་ང་ཚོ་ག་རེ་ཟེར་བ་རེད། ཁྱེད་ཚོའི་སྤྱི་ཚོགས་ནང་ལོགས་ལ། འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས་འཐབ་རྩོད་བྱེད་ཕྱོགས་ནང་ལོགས་ལ། རིགས་ཁ་ཤས་ཅིག་གིས་རང་བཙན་གྱི་ལྟ་བ་འཁྱེར། རིགས་ཁ་ཤས་ཅིག་གིས་དབུ་མའི་ལམ་གྱི་ལྟ་བ་ཅིག་འཁྱེར་ནས། འདི་འཐབ་རྩོད་ཀྱི་ངོ་བོ་ཅིག་རེད་མ་གཏོགས། ཨ་ནི། དབུ་མའི་ལམ་ལ་ཡང་ངོས་ལེན་ཞུ་གི་ཡོད་དམ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དམ་མེད་ཟེར་ཡ་འདི་འདྲའི་གནས་སྟངས་ཅིག་གང་ལེན་འདུག་དབུ་མའི་ལམ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཅིག་ཡིན་དུས་ཙམ་པ་དབུ་མའི་ལམ་ལ་98%་99་གི་ཚང་མ་གིས་རྒྱབ་སྐྱོར་བྱེད་དགོས་རེད། སོང་ཙང་ད་རིང་ངས་ཀྱི་རྡོག་རྡོག་ག་རེ་མཐོང་སོང་ལབ་ན། སོ་སོ་འོས་རག་ཡ་དང་སོ་སོ་སྤྱི་འཐུས་ནང་ལོགས་ལ་སླེབས་ཐུབ་ཡ་གི་ཆེད་དུ་ལ། ཁ་ཙམ་གྱིས་དབུ་མའི་ལམ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད། དབུ་མའི་ལམ་ལ་ཡ་ཁས་ལེན་ཡོད་ཅེས་སྤྱི་འཐུས་འདི་འདྲའི་གི་དྲི་བ་དྲིས་ལན་གྱི་ངོ་གདོང་ཐད་ནས་ལན་བརྒྱབ་ཡོང་དུས་ཙམ་པ་ཐབས་སྐྱོ་ཨ་ལ་བསམ་བསམ་རོགས་ཞིག་དྲན་སོང་། མདོར་བསྡུས་ནས་བཤད་པ་ཡིན་ན་སོ་སོ་མངོན་འདོད་འགྲུབ་ཡ་ལ་ཨ་ནི་རྣམ་པ་ག་རེ་ཐོག་ནས་འཁྲབ་སྟོན་ག་འདྲ་རོགས་ཅིག་འཁྲབ་པ་ཡིན་ན་འགྲིག་གི་འདུག་བསམ་བསམ་རོགས་ཅིག་དེ་འདྲའི་ཅིག་གི་ཚོར་བ་རོགས་བྱུང་། ད་ལྟ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡང་ཅིག་གི་རིགས་ཁ་ཤས་ཅིག་གིས་ཨ་ནི་ཅིག་གི་རང་བཙན་ལྟ་བ་དང་དབུ་མའི་གི་ལྟ་བ་གཉིས་ཨ་ནི་འདི་ག་ལ་བརྗོད་གཞི་འདྲ་བོ་བཟོས་བྱས་འོས་བསྡུ་སྒང་ལོགས་ལ་ཡང་བེད་སྤྱོད་བཏང་ཡོད་གི། སོང་ཙང་དེ་ཚོ་དཔེ་ཐབས་སྐྱོ་པོ་རེད་དྲན་གྱི་འདུག་ད་ང་ཚོ་དཔེ་ཐབས་སྐྱོ་པོ་རེད། སྐྱབས་མགོན་རིན་པོ་ཆེ་གིས་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་བཞེས་བྱས་སྐུ་ལས་འདི་གམ་ཅིག་བསྐྱོན་བྱས། དམིགས་བསལ་གྱི་སློབ་གྲྭ་ཟུར་དུ་བཙུགས་ཡ་ལ་སོགས་པ། དེ་ག་ནང་བཞིན་གཞིས་ཆགས་ཟུར་དུ་བཙུགས་ཡ་ལ་སོགས་པ། དེ་འདྲའི་གི་ངོ་བོ་ནང་ནས་སྐྱབས་མགོན་རིན་པོ་ཆེ་སྐུ་ལས་བསྐྱོན་བྱས་འཕྲལ་ཕུགས་རྒྱང་གསུམ་བསམ་བློ་བཏང་བྱས་ཕྱག་ལས་གནང་བསྡད་པ་དེ་ཚོ་ལ་ང་ཚོ་གིས་ད་ལྟ་ཐུག་ཐུག་ཡག་པོ་བྱས་ནས་ཧ་གོ་ཐུབ་མི་འདུག་འདི་སྒང་ལོགས་ལ་ཡག་པོ་ཅིག་ང་ཚོ་གིས་དཔྱད་པ་བྱེད་ཐུབ་མི་འདུག་བསམ་བསམ་རོགས་ཅིག་དྲན་གྱི་ཡོད་རེད་བ། དེ་ཡིན་དུས། ད་རིང་གི་འོས་བསྡུ་འདི་ད་ང་ཚོ་སྐྱག་ཁྲལ་རྒྱ་ཐག་ཆད་ཤག་ང་ཚོ་དྲན་ངེད་ཀྱི་སྔོན་མ་2019་2020་འདི་གཡས་གཡོན་ལ་བཤད་ཀྱི་ཡོད་བ། ང་ཚོ་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་སྒྲོམ་གཞི་སྒྲོམ་གཞི་གདན་སྒང་ལ་སྐྱེས་ཡོད་རེད་བ། སོང་ཙང་འདི་གི་བོད་ནང་ལ་ཡོད་བཞག་པའི་དཀའ་རྙོག་དང་བོད་ནང་ལ་ཡོད་བཞག་པའི་སྡུག་བསྔལ་དང་། སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་རྒྱབ་དགོས་ཡ་སྐུ་ལས་རྒྱབ་བཞག་པའི་གི་དེ་ཚོ་གི་ཚོར་བ་དེ་འདྲས་སླེབས་ཡ་ཧ་ལམ་ཁག་པོ་རེད། དཔེ་མི་སྲིད་ཁག་པོ་རེད། གང་ཟེར་ན་ང་ཚོ་མར་ཨ་མའི་ཁོག་པ་ནས་སྐྱེས་ཡོང་དུས་ནས་སྒྲོམ་གཞི་གདན་ལ་སྐྱེས་ཡོད་རེད་བ། དཀའ་ངལ་ཅི་གང་མེད་པའི་ཐོག་ནས། འདི་ཡིན་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། ཨ་ནི་མི་ཟེར་མཁན་དེ་དྲང་དགོས་རེད། བརྒྱ་ཆ་དང་ཁྱད་མེད་པ་སྤེལ་བ་ཡིན་ན། ཨ་ནི་བོད་ལ་ལོག་ཡ་དང་། ཨ་ནི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་ཆེད་དུ་བསམ་བློ་བཏང་མཁན་བརྒྱ་ཆ་ཧ་ལམ་10་15་ཙམ་མ་ཤེས། ཨ་ནི་བརྒྱ་ཆ་90་85་འདི་ཚོ་དྲན་འདི་ཚོ་སོ་སོ་གི་ལྟོ་གོས། སོ་སོ་གི་དགའ་མོས་དགའ་སྟོ། ཨ་ནི་སོ་སོ་སྣང་བ་སྐྱིད་པོ་དང་། སོ་སོ་ཡ་ག་རེ་ཟེར་བ་རེད། ཅིག་གི་སོ་སོ་ཡ་ག་རེ་ཟེར་བ་རེད་ད། ཅིག་གི་རྒྱུ་དཔལ་འབྱོར་བཟོ་ཡ་ལ་དེ་འདྲའི་སྒང་ལོགས་ལ་བསམ་བློ་ཅིག་འཁྱེར་བྱས་ལྷུང་བསྡད་པ་མ་གཏོགས་དེ་ལས་ལྷག་འཕྲོས་དེ་འདྲའི་ ངས་ཞེ་པོ་ཞེ་པོ་མཐོང་གི་མི་འདུག་སྔོན་མ་ནས་ཞུ་རྒྱུ་བྱུང་། ད་རིང་འོས་བསྡུ་གི་སྲིད་སྤྱི་གཉིས་སྒང་ལོགས་ལ་བཞེངས་བཞག་མཁན་སྤྱི་འཐུས་རྣམ་པ་ཚོ་གི་བཀའ་མོལ་གནང་སྟངས་འདི་ཚོ་བལྟས་པ་ཡིན་ན། ཨ་ནི་ཅིག་གི་ད་རེད་མི་འདུག་ཨ་བསམ་ས་རུ་ཅིག་དྲན་གྱི་སོང་ཙང་། ད་ང་ཚོ་མི་མང་ངོས་ནས་ནི་དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བ། ད་རིང་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཅིག་ཕེབས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་དགུང་ལོ་113 130བཞུགས་ཀྱི་ཡོད་བྱས་རྗེས་ཞལ་བཞེས་ཤིག་གནང་ཡོང་དུས་དེ་གི་ད་རྣམ་པ་ཚོ་ལ་ཨ་ནི་དེའི་ངོས་ནས་ནི་ད་ལན་འདི་འདྲའི་ཅིག་ལེན་དགོས་སྐོར་ད་ཁྱེད་ལོ་30ཅིག་མི་ཤེས་ཡོད་མ་རེད་ད། ལོ་10 20ཅིག་མི་ཤེས་ཡོད་མ་རེད་ད། ད་གཟབ་གཟབ་བྱེད་ཤོག་ཨ་བྱས་ཅིག་གསུང་གི་ཡོད་རེད་བསམ་ས་འདི་འདྲའི་གི་ང་ཚོ་གི་ད་ལན་ལེན་དགོས་རེད་བསམ་ས་རུ་ཅིག་དྲན་གི་ཡོད། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་ཁ་ལ་བོད་དང་རྒྱ་ནག་གཉིས་ཀྱི་རྒྱ་བོད་གཉིས་ཀྱི་དཀའ་རྙོག་འདི་སངས་ཐུབ་ན་ཐུབ་པ་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་རྗེས་ལ་ཨ་ནི་རྒྱ་བོད་གཉིས་ཀྱི་དཀའ་ངལ་སངས་ཐུབ་ཡག་དང་། དེ་ནས་ང་ཚོ་ད་མདོ་དབུས་ཁམས་གསུམ་གྱི་མི་རིགས་བོད་པ་ཚང་མ་གཅིག་སྒྲིལ་ངོ་ལ་འགྱུར་ཐུབ་ཡག་འདི་དཔེ་མ་སྲིད་ཁག་པོ་རེད་ཡོ། དཔེ་མ་སྲིད་ཁག་པོ་རེད། སོང་ཙང་ད་རྣམ་པ་ཚོ་ཚང་མ་ལོ་གཉིད་ཆེ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། བླ་མས་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།